ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངའི་ཀློག་ཡས་ཀྱི་དེབ་ཅིག་དེ་སྟོན་པའི་འཁྲུངས་སྐར་ཟེར་བ། ཨ་ནི་དེབ་འདི་ཡང་ང་རང་ཚོ་ད་ལྟ་ཤེས་རིག་ལས་ཁུངས་ཀྱི་པར་སྐྲུན་དང་འགྲེམས་སྤེལ་ཞུས་པ་ཞིག་རེད། ཨ་ནི་ང་རང་ཚོ་དེ་མཉམ་དུ་གཟིགས་དོ་ར། ས་ག་ཟླ་བའི་ཚེས་15འི་ཉིན་ཀུན་དགའ་དང་མེ་ཏོག་མཆོད་མཇལ་དུ་ཕྱིན་པ་རེད། ཁོ་ཚོ་གཉིས་དགོན་པ་ལ་མཆོད་མཇལ་བྱེད་ག་འགྲོ་བསྡད་འདུག་ཨ། 我让你上来回来。 ཨོ་བྱས་ཙང་ཁོ་རང་གཉིས་གཅིག་པུ། ཉིན་མོ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་སྐར་རེད། འདི་ག་རེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་བརྙན། མེ་ཏོག་གི་ཚོང་ཁང་ནང་ལ་ཁ་བཏགས་མང་པོ་མཐོང་བ་རེད། དེ་ཁ་བཏགས་མང་པོ་མཐོང་འདུག་ཨ། འདི་ཚང་མ་ཁ་བཏགས་རེད་འདུག་ཨ། ཀུན་དགས་ཁ་བཏགས་གཉིས་གནང་རོགས་ལབ་པ་རེད། ཀུན་དགའ་གིས་འདི་ལ་ག་འདྲ་ལབ་རེད། ཚོང་པ་དེ་ལ་ང་ཚོ་གཉིས་ལ་ཁ་བཏགས་གཉིས་སྤྲད་དང་ལབ་འདུག་ཨ། ཚོང་པས་དངུལ་ཁྱེར་ཤོག་ལབ་པ་རེད། ཁ་བཏགས་དགོས་ན་དངུལ་ཁྱེར་ཤོག་ལབ་འདུག་ཨ། དེའི་རྗེས་ལ་ཀུན་དགའ་དང་མེ་ཏོག་གཉིས་ཀྱིས་དངུལ་འཁྱེར་རྒྱུ་བརྗེད་པ་རེད། འོ་ཡ། ཁོ་ཚོ་གཉིས་ནང་ནས་ཡོང་དུས་དངུལ་འཁྱེར་ཡ་དྲན་པ་བརྗེད་འདུག་ཨ། དེའི་རྗེས་ལ་ང་གཉིས་ཀྱིས་དངུལ་འཁྱེར་རྒྱུ་བརྗེད་འདུག་ལབ། ཁོ་གཉིས་ག་ལབ་རེད། ཚོང་པ་ལགས། ང་གཉིས་ཀྱིས་དངུལ་འཁྱེར་ཡ་དྲན་པ་བརྗེད་འདུག་ལབ། དེ་ནས་ག་རེ་བྱས་འདུག་ད། ཚོང་པས་རིན་པ་རྗེས་སུ་སྤྲད་ན་འགྲིག་གི་རེད་ལབ་པ་རེད། ཨོ་གལ་ཡོད་མ་རེད། རིན་པ་རྗེས་ལ་སྤྲད་ན་འགྲིག་གི་རེད་ལབ། ཚོང་པས་ཁོ་གཉིས་ལ་ཁ་བཏགས་གསར་པ་རེ་རེ་སྤྲད། ཁ་བཏགས་གཅིག་གཅིག་སྤྲད་འདུག་ཨ། དེའི་རྗེས་ལ་ག་བྱས་རེད། ཀུན་དགའ་དང་མེ་ཏོག་གཉིས་གཙུག་ལག་ཁང་དུ་ཕྱིན་པ་རེད། ཁོ་ཚོ་གཉིས་ག་པར་འགྲོ་རེད། གཙུག་ལག་ཁང་ལ། ཨོ་མོ་མོ་འདུག་ཨ། ཁོ་གཉིས་ཀྱིས་མཆོད་ཁང་ནང་མཆོད་མེ་མང་པོ་ཡོད་པ་མཐོང་། བུམ་པའི་ནང་མེ་ཏོག་སྙིང་རྗེ་མོ་མང་པོ་མཐོང་བ་རེད། དེ་མེ་ཏོག་སྙིང་རྗེ་མོ་མང་པོ་འདུག་ཨ། དེ་ནས་ཁོ་གཉིས་ཀྱིས་སྟོན་པའི་སྐུ་ལ་ཕྱག་འཚལ་ནས་མཇལ་དར་ཕུལ། ང་ཚོ་གཙུག་ལག་ཁང་ལ་འགྲོ་དུས་ཆོས་དབྱིངས་དང་སྨོན་ལམ་ཕྱག་འཚལ་གྱི་ཡོད། མོ་མོ་སྐྱབས་སུ་མཆི་ལབ་ཀྱི་ཡོད། ཨོ་ཁ་བཏགས་ཕུལ་ཅིག་ར། ཁོ་གཉིས་ཀྱིས་སྐྱབས་འགྲོ་འདོན་གྱིན་འདོན་གྱིན་སྨོན་ལམ་བཏབ་ནས་ཕྱི་ལ་ཐོན། རྗེས་སུ་ཁོ་གཉིས་ཀྱིས་ཚོང་པ་ལ་དངུལ་སྤྲད་ནས་ཐུགས་རྗེ་ཆེ་ཞུས་པ་རེད། ལགས་སོ་ལྷན་རྒྱས་ཚོ། ཨ་ནི་ཡང་རྗེས་མ་གི་དཔེ་ཀློག་ནང་ལ་མཇལ་ཡོང་། Bye bye.